པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་དྭགས་ས་གནས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སློབ་གྲྭ་ཁག་གི་ནང་སྲུང་བརྩི་གནང་སོང་། དེ་ཡང་བཀྲ་ཤིས་ལྷུན་པོ་དགོན་པ་ནས་ཡིན་པ་ལ་དྭགས་པའི་གྲྭ་པ་དང་གྲྭ་ཟུར་རྣམས་ཀྱི་གོ་སྒྲིག་འོག་ལོ་ལྟར་བརྗོད་གཞི་ཞིག་དམིགས་བསལ་ལེན་ནས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་སྲུང་བརྩི་ཞུས་པ་བཞིན། འདི་ལོ་བོད་ཡིག་བརྡ་སྤྲོད་ཐོག་ལ་དྭགས་ས་གནས་སུ་ཆགས་པའི་སློབ་གྲྭ་འདྲ་མིན་བརྒྱད་ཀྱི་སློབ་ཕྲུག་སྐུ་ཚབ་གཉིས་རེའི་བར་དྲི་ལན་འགྲན་བསྡུར་ཞིག་ལ་དྭགས་གླེ་ལམ་སྒྲོན་མཐོ་རིམ་དཔེ་གསར་སློབ་གྲྭར་གོ་སྒྲིག་གནང་འདུག། དེ་དང་འབྲེལ་གྱི་ཐུབ་བསྟན་ཀུན་དགའ་ལགས་ཀྱིས་གསུངས་དོན་དུ། པཎ་ཆེན་རིན་པོ་ཆེ་གི་དམིགས་བསལ་གྱི་ད་བླ་མ་གཞན་དང་མ་འདྲ་བའི་གི་ཨ་ནི་དགོངས་གཞི་ཞིག་ང་ཚོ་གི་མི་རིགས་དང་སྐད་ཡིག་གི་ཐོག་ལ་དགོངས་གཞི་ཧང་སང་གི་ད་ཁྱད་དུ་འཕགས་པ་ཞིག་ཡོད་རེད། འདི་གི་ཐོག་ལ་ང་ཚོ་གི་ག་དུས་ཡིན་ན་ཡང་ད་ང་ཚོ་གི་ད་བྱེད་ཐུབ་ཡ་དེ་ད་ང་ཚོ་གི་གྲྭ་པ་ཞིག་ཡིན་པའི་ཆ་ནས་ད་སྐད་ཡིག་དང་ཆོས་དང་སྐད་ཡིག་དེའི་ནང་ནས་ལྷག་པར་དུ་ད་ད་ལྟ་ང་ཚོ་གི་ལས་འགུལ་སྤེལ་བསྡད་དེ་གཙོ་སྐད་ཡིག་གི་ཐོག་ལ་ཆགས་བསྡད་ཀྱི་ཡོད། སོང་ཙང་ཨ་ནི་ང་ཚོ་གི་ད་ཧི་མ་ལ་ཡའི་ཡུལ་ལྗོངས་ཚང་མའི་ནང་ལོགས་ལ་ང་ཚོ་གི་ད་བོད་ཡིག་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འདི་ཡིན་ཙང་ནམ་རྒྱུན་ནས་ད་པཎ་ཆེན་རིན་པོ་ཆེ་དགོངས་གཞི་ཙམ་མ་རེད། སྐུ་མདུན་ཡིད་བཞིན་ནོར་བུ་གིས་ཨ་ནི་ད་ཡང་ནས་ཡང་དུ་ཨ་ནི་གསུངས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་གནས་སྟངས་འདྲ་བོ་ཆ་བཞག་པ་ན་གནས་སྟངས་རྦད་དེ་ཉག་ཕྲ་བོ་ཞེ་པོ་ཅིག་ད་ཅིག་གི་དུས་ཚོད་ཅིག་ག་འདྲ་ཡིན་དང་མིན་གནས་སྟངས་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་ཨ་ནི་ཆོས་རེད། རིག་གཞུང་རེད། སྐད་ཡིག་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་ད་ཧི་མ་ལ་ཡས་གཙོས་པའི་ད་དམིགས་བསལ་གྱི་ད་ལ་དྭགས་ཆ་མཚོན་པ་ན་དམིགས་བསལ་གྱི་སྐུ་མདུན་གྱི་ཐུགས་རེ་ཞེ་པོ་ཅིག་གནང་གི་ཡོད་རེད། འདི་སོང་ཙང་ཨ་ནི་ང་ཚོ་དཔེར་ན་བཀྲ་ཤིས་ལྷུན་པོ་ལ་ཡོད་བསྡད་པའི་གི་ད་ལ་དྭགས་ནས་ཕར་ཕྱིན་བཀྲ་ཤིས་ལྷུན་པོ་ལ་སློབ་གཉེར་གནང་བྱས་ཨ་ནི་ག་ལེ་ག་ལེ་ལ་ཨ་ནི་སོ་སོ་ལུང་པ་ལ་ཡར་ཕྱིན་བྱས་ཨ་ནི་ཆོས་རིག་གཞུང་དང་ནང་བཞིན་སྐད་ཡིག་གི་ཐོག་ལ་ཨ་ནི་ཞབས་འདེགས་ཨ་ནི་ཞུ་ཐུབ་པ་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་སྐུ་མདུན་གྱིས་ག་དུས་ཡིན་ན་ཡང་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་སློབ་འདི་གས་ང་ཚོ་གི་སེམས་ནང་ལ་བཞག་བྱས་ཨ་ནི་ང་ཚོ་གི་དམིགས་བསལ་གྱི་ཨ་ནི་སྐད་ཡིག་གི་ཐོག་ལ་ཨ་ནི་གཙོ་བོ་ད་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་དང་འབྲེལ་བྱས་ནས་ལས་འགུལ་སྤེལ་ཏེ་འདུག་ཟིན་ལགས། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་འཁྲུངས་སྐར་སྲུང་བརྩིའི་སྐབས་བཀའ་སློབ་གསུང་བཤད་གནང་བའི་ནང་པཎ་ཆེན་རིན་པོ་ཆེ་མཆོག་ཆུང་དུས་དགུང་ལོ་6ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པར་ཁོང་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་ཐོག་ཕྱོགས་ཚང་མ་ནས་མཐུན་སྒྲིལ་ཡོང་དགོས་པ་དང་དམིགས་བསལ་དུ་རྒྱ་ནག་གཞུང་དང་རྒྱལ་སྤྱི་མཉམ་འབྲེལ་ལྷན་ཚོགས་ལ་ལ་དྭགས་ས་གནས་ནས་རེ་སྐུལ་དུ། If at any where my voice is reaching, that my submission is that ངས་དེ་རིང་ཟེར་འདོད་པའི་ཚིག་གསུམ་དེ་ཕྱོགས་གང་སར་ཐོས་ཀྱི་ཡོད་ན། པཎ་ཆེན་རིན་པོ་ཆེ་སྐུ་ཁམས་བདེ་པོར་བཞུགས་ཡོད་པའི་ཐོག་ཁྱེད་ཚོས་ཇི་ལྟར་རྩོད་པ་བྱེད་པ་བཞིན་དེ་བདེན་པ་ཡིན་ན་པཎ་ཆེན་རིན་པོ་ཆེ་མཆོག་ད་མི་མང་གི་མདུན་ལ་སྟོན་དགོས་པའི་དུས་ཚོད་སླེབས་རེད་བསམ་གྱི་འདུག། ཡང་རྒྱལ་སྤྱི་མཉམ་འབྲེལ་ལྷན་ཚོགས་ལ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་ཐོག་སྐད་ཤུགས་མཐོ་བ་དང་ཆེ་བ་བརྒྱབ་དགོས་པ་སྐུལ་མ་ཡིན། ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་འབྲེལ་གསུངས་དོན། ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ནི་སྐུ་ཡི་འཁྲུངས་སྐར་དུས་ཆེན་འདི་ཨེ་ནི་དཔེ་ཟབ་ཅིང་རྒྱས་པ་དང་ཨེ་ནི་ཕྱོགས་མང་པོ་ཅིག་ལ་བརྩི་སྲུང་གནང་བཞིན་ཡོད་རེད། དེའི་མཉམ་དུ་ཨེ་ནི་སྐུ་ཡི་ཨེ་ནི་གློད་གྲོལ་བཏང་ཡ་དང་ཨེ་ནི་འདི་གི་ཐོག་ལ་ཨེ་ནི་མི་མང་གི་ད་མང་ཚོགས་ཀྱི་འབོད་སྐུལ་ཅིག་ཡོད་རེད་དེ། དེ་མཉམ་དུ་ཡང་ཨེ་ནི་ད་ནང་པ་མི་རིགས་གཙོ་བྱས་པའི་ཨེ་ནི་བོད་མི་རིགས་དང་ཧི་མ་ལ་ཡ་དང་ཨེ་ནི་འཛམ་བུ་གླིང་གི་མི་ཚང་མ་མཉམ་དུ་ཨེ་ནི་ང་ཚོས་ཡང་དེ་འབོད་སྐུལ་བྱེད་བཞིན་ཡོད་རེད། ཨེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨེ་ནི་མྱུར་མགྱོགས་སུ་གློད་གྲོལ་བཏང་ནས་ཨེ་ནི་ཁོང་རང་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་མཐར་ཕྱིན་རྒྱས་པའི་སྨོན་ལམ་དང་མཉམ་དུ་ང་ཚོ་གིས་དེ་འབོད་སྐུལ་ཞུ་བཞིན་ཡོད་རེད། ད་འདི་བོད་གཅིག་པོ་གི་དོན་རྩ་ཅིག་མ་རེད། འཛམ་བུ་གླིང་ནང་ལ་འགྲོ་བ་མིའི་ཐོབ་ཐང་ནང་ད་human rights ཟེར་ནང་ད་འདི་ཚང་མ་མཉམ་དུ་འབྲེལ་བའི་སྐད་ཆ་ཅིག་ཡིན་ཙང་ཨེ་ནི་འགྲོ་བ་མིའི་ཐོབ་ཐང་དང་human right ལ་ཨེ་ནི་དམའ་འབེབས་བྱེད་མཁན་ཡོད་ན་འདི་ཚང་མ་ལ་ཁ་གཏད་བྱེད་ཡ་དང་འདི་ཚང་མ་ལ་ངོ་རྒོལ་བྱེད་ཡ་དེ་མི་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་ལས་འགན་ཅིག་རེད་བསྡད་ཀྱི་ཡོད་རེད། ལ་དྭགས་མི་མང་སློབ་གྲྭའི་སློབ་ཕྲུག་བསོད་ནམས་དབང་མོ་ལགས་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ཤེས་རྟོགས་གང་འདྲ་ཡོད་པ་དང་དུས་ནམ་ནས་བྱུང་བའི་ཐོག་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས་ཁོང་གིས། ང་ལོ་5-6ཅིག་སྔོན་ལ་ང་ཚོར་ལེ། རྡོ་རྗེ་གདན་ལ་དེ་ནས་ཁོང་ངི་སྐུ་པར་བོ། ང་རང་དང་པོ་པཎ་ཆེན་རིན་པོ་ཆེ་མཆོག་ལོ་5-6ཞིག་གི་སྔོན་ལ་རྡོ་རྗེ་གདན་དུ་ཁོང་གི་སྐུ་པར་ཞིག་གི་ཐོག་མི་སེང་ཞེས་སྦྱར་འདུག། ངའི་ཨ་མ་ལགས་ལ་འདི་ག་འདྲ་ཡིན་པ་བཀའ་འདྲི་ཞུ་དུས་ཨ་མ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ཆུང་དུས་རྒྱ་ནག་གིས་བཙོན་ལ་བཅུག་ཡོད་པ་དང་ཁོང་ད་ལྟ་མཇལ་རྒྱུ་མེད་པ་གསུངས་བྱུང་། དེའི་རྗེས་ལོ་སྔོན་མ་རང་ལ་དྭགས་གླེ་ཇོ་ཁང་དུ་ཁོང་གི་འཁྲུངས་སྐར་བརྩི་དུས་ང་སླེབས་རྒྱུ་བྱུང་། དེ་དུས་སྐུ་ཐོག་གོང་མའི་མཛད་པ་དང་དམིགས་བསལ་དུ་བོད་ཀྱི་སྐད་དང་རིག་གཞུང་ཐོག་ག་ཚོད་སྐུ་ལས་བསྐྱོན་ཡོད་པའི་ཐོག་ང་རང་ཡག་པོ་ཤེས་རྟོགས་བྱུང་སོང་། ཡང་དེ་རིང་གསུང་བཤད་གནང་མཁན་མང་པོ་ཞིག་གིས་ད་ལྟ་འཚོ་ཞིང་བཞུགས་པའི་སྐུ་ཕྲེང་11པ་མཆོག་གློད་གྲོལ་གཏོང་དགོས་པའི་ཐོག་གསུངས་སོང་། ཡང་རྒྱ་ནག་གཞུང་ནས་ཁོང་མགྱོགས་མྱུར་གློད་གྲོལ་གཏོང་བའི་རེ་བ་ཡོད། ཡང་ལ་དྭགས་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་པྲ་དིབ་ཀུ་མར་ཡང་ན་ཆོས་མིང་དུ་འཇིགས་མེད་རིན་ཆེན་རྡོ་རྗེ་ལགས་ཀྱིས་དེ་རིང་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ཐོག་མ་གོ་ཐོས་བྱུང་བའི་ཐོག། ཁོང་གི་སྐོར་ལ་དེ་ང་ཚོས་དེ་ལོ་ལམ་སྒྲོན། དེ་རིང་ལམ་སྒྲོན་སློབ་གྲྭ་ལ་ང་ཚོ་ཚང་མ་མཉམ་འཛོམས་བྱུང་ནས་ང་རང་པཎ་ཆེན་རིན་པོ་ཆེ་མཆོག་སྐོར་ཐོག་མ་གོ་ཐོས་བྱུང་། ཡང་སྐུ་ཐོག་གོང་མའི་མཛད་རྣམ་སྐོར་ཁོང་གི་སྐད་དང་རིག་གཞུང་ཐོག་མཛད་འཕྲིན་བསྐྱངས་ཡོད་པ་དེ་དག་གི་བརྒྱུད་ང་རང་ཡང་ན་བཟའ་དམར་པོ་ཞིག་བསྣམས་དུས་སེམས་ཤུགས་དམིགས་བསལ་ཞིག་སྐྱེས་བྱུང་། ལ་དྭགས་བོད་ཁྱིམ་སློབ་གྲྭ་རུ་སློབ་གྲྭའི་སྐད་ཡིག་སྡེ་ཚན་གྱི་གོ་སྒྲིག་འོག་སློབ་གྲྭའི་སློབ་ཕྲུག་ཀུན་ལ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་བསླབས་ཡོད་པ་དང་པཎ་ཆེན་སྐུ་ཕྲེང་11པའི་དགེ་འདུན་ཆོས་ཀྱི་ཉི་མའི་སྐུ་ཡི་འཁྲུངས་སྐར་ཉིན་པཎ་ཆེན་སྙན་ཚིག་ཞེས་ལས་རིམ་ཞིག་གོ་སྒྲིག་ཞུས་འདུག་པས་དེའི་ཐོག་རྒན་ཀརྨ་མཁས་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། པཎ་ཆེན་སྙན་ཚིག་ཞེས་བྱས་ཨ་ནི་དེ་རིང་སྙན་ཚིག་གི་ལས་རིམ་ཞིག་གོ་སྒྲིག་གནང་ཡོད་རེད། ཨ་ནི་འདིའི་ནང་ལ་འཛིན་གྲྭ་ལྔ་པ་ཚོ་རྒན་པ་སོང་ཙང་ལྔ་པ་ཚོས་ཀྱི་པཎ་ཆེན་རིན་པོ་ཆེ་རིམ་བྱོན་གྱི་ལོ་རྒྱུས་གསུང་ཡ་དང་། ཨ་ནི་འདི་ནས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཨ་ནི་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་ཨ་ནི་སྙན་ཚིག་སྐྱོར་སྦྱང་གནང་ཡ་འདུག་ཅིག་ཞུས་ཡོད་རེད། ཨ་ནི་འདི་ནས་ང་ཚོས་ད་རྒན་ལགས་ཚོ་གི་ངོས་ནས་ཨ་ནི་དེ་རིང་འདི་པཎ་ཆེན་རིན་པོ་ཆེ་གི་སྐོར་གྱི་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་སྐུ་གོང་མ་གི་ཨ་ནི་སྐོར་ཅིག་ག་ཚོད་རེད། མཛད་པ་འཕྲིན་ལས། ཨ་ནི་བོད་མི་རིགས་དང་ཨ་ནི་སྐད་ཡིག་དང་རྒྱལ་ཁབ་ཀྱི་དོན་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་དེ་གས་དེ་སྤུ་གུ་གི་བློ་དང་འཚམ་པ། སྤུ་གུ་གི་ད་རིག་པ་དང་འཚམ་པའི་གི་ཨ་ནི་དུས་ཚོད་འཚམ་པའི་གི་འདུག་བྱས་བྱས་ང་ཚོས་ངོ་སྤྲོད་ཞུས་ཡོད་ཞུ་ཡ་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ལ་དྭགས་ས་གནས་སུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཁུར་འོག་ལོ་ལྟར་བཞིན་བོད་མི་གཞིས་ཆགས་ཀྱི་གནད་ཡོད་མི་སྣ་ཚང་འཛོམས་ཐོག་རུ་ཐོག་ཆོས་གླིང་དགོན་དུ་བསང་གསོལ་གོ་སྒྲིག་ཞུས་འདུག་ཡང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དེ་ལ་དྭགས་ཡུལ་མིའི་སློབ་གྲྭ་དང་དགོན་པ་སོགས་ཀྱི་ནང་སྲུང་བརྩི་ཞུས་པ་དེ་འདི་ལན་ཐེངས་གསུམ་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།